ཧེ་ལོ་ཧེ་ལོ། ཤ་ཁྲག་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲོ་བ་སྤྲོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ད་ག་ད་ཅིག་བསམ་བློ་འཁོར་བྱས་ཅི་འདྲ་མི་འདྲ་ཅིག་ཞུས་ན་བསམ་ཟེར་བ། རྒྱལ་སྤྱིའི་གི་གནས་སྟངས། ང་རང་ཚོ་གི་གནས་སྟངས། འོ་འདི་འདྲས་ཅིག་ཞུས་ན་བསམ་སོང་། དང་པོ་གནས་སྟངས་འདི་ད་འཛམ་བུ་གླིང་ད་ལྟ་གནས་སྟངས་འདི་དངོས་གནས་ཁོ་རང་དཔེ་ག་བ་ལ་བལྟས་པ་ཡིན་ན་ཀྱེ་ད་ཚང་མ་དངངས་སྐྲག་གི་ནང་ལ་གནས་སྟངས་ཆགས་འདུག་གཉིས་པ་དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་ཆོབ་དང་མཉམ་པོ་བྱས་ཞུས་པ་ཡིན་ན། ད་སྤྱི་ཚོགས་ཀྱི་ནང་ལ་རལ་གྲི་ཁ་གཉིས་བྱེད་རྒྱུ་དེ་ཚོ་ཀུན་སྤྱོད་སུ་ད། འཛམ་བུ་གླིང་ཚང་མ་ལ་ཡ་བཀའ་བཀྱོན་བཏང་། ཨ་ནི་གཅིག་གི་གཞན་པ་ཚང་མ་བྱེད་ཆོག་གི་མ་རེད་འདྲ་བོ་དང་། ཨ་ནི་དེ་འདྲའི་གི་གནས་སྟངས་བྱས། ཨ་ནི་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཞེ་པོ་ཅིག་སྒང་ནས་གནས་སྟངས་ཆགས་བསྡད་འདུག་ད་ལྟ་འདི་ལ་ཡ། ད་ནང་ཁུལ་ལ་ཡ་ཨ་ནི་དམག་རྒྱག་ནས་ད་ནང་ཁུལ་སོ་སོ་ལྟ་བ་ལངས་ཕྱོགས་གཅིག་པ་ནང་ཁུལ་ལ་ཡ་དམག་རྒྱག་ཡ་གི་དུས་ཚོད་སླེབས་བསྡད་ཤག་ད་ནང་ཁུལ་འཛིང་ཡ་དེ་རེད། དེ་རྒྱུན་ད་ཕྱོགས་གཉིས། ཤོག་ཁ་གཉིས་བྱས་བྱས་ད་ལྟ་བ་ལངས་ཕྱོགས་མ་མཐུན་པ་བྱོས་རོགས། ད་ད་ལྟ་འདི་ལ་ཡ་ད་ལྟ་བ་ལངས་ཕྱོགས་མཐུན་ཕྱོགས་ཀྱི་ནང་ལོགས་ལ་ཡ་ནང་ལོགས་ལ་ཡ་ད་རྡོག་རྡོག་ཚང་མ་བཤད་པ་ཡིན་ན་པེ་ཤག་གི་དོན་དག་ཅིག་གནས་སྟངས་ཆགས་བསྡད་འདུག་ག་ད་ས་ཡ་གཅིག་གི་པེ་ཤག་མི་མང་གི་བསགས་བཞག་རྒྱུ་ཁྲག་ས་ནང་ས་འདི་འདྲའི་གང་སྐད་བཤད་ཡོང་གི་འདུག་འདི་ལ་དུ་དཔལ་འབྱོར་གང་སླེབས་ཡོང་གི་ར་ད་ཐུག་ཡོང་གི་ར་རྡོག་རྡོག་བཤད་པ་ཡིན་ན་འདི་འདྲའི་གནས་སྟངས་ཅིག་རེད་ཤག་འགའ་ཤས་ལ་བཤད་ཆོག་པ་དང་འགའ་ཤས་ལ་བཤད་མ་ཆོག་པ་འདི་འདྲའི་གི་གནས་སྟངས་ཅིག་བཤད་ཡོང་གི་འདུག་རོ། གད་མོ་ཤོར་ཡ་རོ། སྤྱི་ཚོགས་ང་ཚོའི་སྤྱི་ཚོགས་འདི་ག་བ་ག་བ་ལ་ཡོད་རེད། ད་ང་ཚོའི་སྤྱི་ཚོགས་འདི་པི་ལེ་ནེཊ་གཞན་པ་ཅིག་ལ་ཡོད་ས་རེད། ཡང་མིན་ན་སྤྱི་ཚོགས་འདི་གི་ནང་ལ་ད་སེམས་པ་སྐྱོ་ཡ་རེད་ད། དངོས་གནས་ཁོ་རང་ད་བསམ་བློ་རྒྱ་ཆེན་པོ་གཅིག་གི་སྒང་ནས་ལྟ་བ་ཡིན་ན་རོ། ང་ཚོའི་སྤྱི་ཚོགས་དེ་དཔེ་རྗེས་ལུས་བྱས། རྗེས་ལུས་ནས་ད་ཡར་འཛེག་ཡས་ཀྱི་ཨ་ནི་རིམ་པ་དང་པོ་དེ་སླེབས་ཡོང་གི་འདུག་འདི་རྒྱུ་མཚན་ལ་ལྟ་ནས་ཨ་ནི་མང་པོ་ཅིག་ད་སྤྱི་ཚོགས་ནང་ཟིང་ཆ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཆོས་ཉིད་རེད། འགྲོ་སྟངས་རེད། འཛམ་བུ་གླིང་འདི་འདྲས་ཕྱིན་སླེབས་ཀྱི་ཡོད་རེད། ང་ཚོ་ད་རྗེས་ལུས་ནས་ཡར་སླེབས་ཀྱི་ཡོད་རེད་རོ། དཔེར་ན། ང་ཚོའི་གི་མི་མང་འདི་ཚོ་ག་རེ་ཡོད་ལབ་ན་ཤུགས་ཆེ་ཤོས་དེ་འཚོ་བའི་གི་རྗེས་འབྲང་ན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་ད། ད་མི་པད་ཁོ་ར་སི་ཊོ་རི་སའིཌ་གཉིས་ནས་མ་ལྟ་གོ་ནི་རོ་ཐག་གཅོད་བྱས་ཤི་ཏོ། ད་འདི་རང་རེད་ལབ་ཡ་ཅིག་ཨ་ནི་འཚོ་བའི་སྒང་ལ་བཤད་ནས་པད་ཁོ་ར་དྲག་པོའི་སྒང་ལ་བཤད་དང་། འདི་ཚང་མ་རོ་མཐོང་རྒྱ་ཆུང་དྲགས་ནས་བསམ་བློ་བཏང་སྟངས་ཀྱི་ཆུ་ཚད་ཆུང་དྲགས་ནས། ཨ་ནི་སྤྱི་ཚོགས་རྒྱལ་སྤྱིའི་གི་གནས་སྟངས་མ་མཐོང་བའི་རྐྱེན་གྱིས་ཨ་ནི་བསམ་བློ་འདི་འདྲ་ཞིག་མ་གཏོང་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་བསམ་བློ་བཏང་དུས་རོ། ཉེ་ཆར་ཨར་ཐ་ཀུའེག་ས་ཡོམ་དཔེ་ཤུགས་ཆེན་པོ་ཅིག་རྒྱག་ཡོད་རེད། ད་དིང་རི་མངའ་ཁུལ་ལ་རོ། རྒྱག་དུས་སྒང་ལ་བོད་མི་ད་བོད་ལ་ཡོད་པའི་གི་གཞིས་ལུས་མི་མང་དེ་ཚོ་གི་དཔེ་གདུང་སེམས་མཉམ་སྐྱེད་ཀྱི་དཔེ་ཚོར་བ་ཤུགས་ཆེན་པོ་ཞིག་བཏོན་ནས་ད་དངོས་གནས་བྱེད་ཡ་ཡོད་ཚད་ཚང་མ་བྱས་ཡོད་རེད་ད། ད་འདི་གི་ནང་ལ་ཤུགས་ཆེ་ཤོས་དེ་བྱམས་སྙིང་རྗེ་དང་འདི་གི་ཚོར་བ་སྒང་ལ་སླེབས་རེད་བ། ད་ཤུགས་ཆེ་ཤོས་དེ། གཉིས་པ་དེ་བོད་རིགས་སྤུན་ཟླ་གི་འདུ་ཤེས་ཅིག་སླེབས་རེད། ད་ང་ཚོ་སྤྱི་བཏང་གི་ག་བ་ཡིན་ན། ལུང་པ་ག་འདྲ་ཅིག་ཡིན་ན་སོ་སོའི་གི་ལུང་པ་ལ་ཡ་མི་རིགས་ཀྱི་ཞེན་ཁོག་ཟེར་ཡ་དེ་ཚང་མ་ལ་ཡོད་རེད། ཚོར་བ་ཆེ་ཆུང་དེ་ཚང་མ་ལ་ཡོད་རེད། ད་བོད་ནང་ལ་འདི་འདྲས་འདུག་ལབ་ནས་ཚང་མ་ཡག་པོ་ཡག་རྐྱང་རེད་ལབ་པ་ཡིན་ན་དེའི་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱ་གར་ནང་ལ་ཡོད་པའི་གི་བོད་མི་དེ་ཚང་མ་སྡུག་ཅག་རེད་ལབ་ན་དེའི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སྐབས་དང་དུས་ཀྱི་དཔག་པ་རེད། དཔེར་ན། ང་ཚོའི་སྤྱི་ཚོགས་འདི་ནང་ལ་ད་ལྟ་བ་ལངས་ཕྱོགས་གཉིས་ཀྱི་སྤྱི་ཚོགས་འདི་ཡ་དུམ་བུ་སླེབས་ཡོང་གི་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་ད་དཔེར་ན་ཧྥ་རན་སི་ལ་ཉེ་ཆར་ང་རང་ཚོ་བོད་མི་གཅིག་ལ་ཡ་དཀའ་ངལ་ཆགས་བྱས་འདི་འདྲའི་གནས་སྟངས། རྐྱེན་ངན་གྱི་གནས་སྟངས་ཆེན་པོ་བྱུང་ཡོད་རེད་བ། འདི་བྱུང་ཡོད་དུས་སྒང་ལ། ཨ་ནི། མི་མང་ག་ཚད་ལངས་སོང་། གདུང་སེམས་མཉམ་སྐྱེད་ག་ཚད་ཤུགས་ཆེན་པོ་བྱས་སོང་། རེད་བ། འདི་ཕྱོགས་ཞེན་ལ་མ་ལྟ་བའི་ཐོག་ནས་རེད་བ། འདི་རེད། འོ་འདི་རེད། གང་ལྟར་སྐྱེ་མཚམས་ལ་ཐུག་ཡོང་དུས་སྒང་ལ་ང་ཚོ་གི་མི་མང་གི་ག་བ་ཡིན་ན་འདི་ཡོད་རེད། ད་སྡུག་པ་ནི་སྡུག་ས་ནི་ཡོད་རེད། བོད་ནང་ལ་གཅིག་པུ་པད་ཁོ་ར་ཞུ་འདུག་ལབ་བྱ་བ་ཡིན་ན་མཇུག་སྡོམ་བྱས་ཡོད་མ་རེད། དཔེར་ན། ད་སྤྱི་ཚོགས་ཀྱི་ནང་རྗེས་ལུས་ཀྱི་རྣམ་པ་འདི་ཤུགས་ཆེན་པོ་འདུག་བ། ང་ཚོ་སྤྱི་ཚོགས་ནང་ད་བོད་ནང་ད་ལྟ་བློ་ཕམ་གྱི་གནས་ཚུལ་ཅིག་དེ་བི་ཌིའོ་ཐུང་ཐུང་དེ་གཅིག་གཟིགས་དང་། བརྙས་བཅོས་བོད་པས་ཀྱི་བོད་པ་ལ་བརྙས་བཅོས་བཏང་སྟངས་དེ་ལྟ་ན་ད་ཁྱེར་ཐུབ་ཡ་དེ་ནི་མ་རེད། པད་ ཁོ་རང་སྤྱི་ཚོགས་རྗེས་ལུས་ཀྱི་རྗེས་ལུས་ནང་རེད་དོ། ད་འདི་ཚོ་ལ་རོ། དེ་འདྲའི་སྐྱོ་བོ་ཅིག་ཡིན་གྱི་རེད། སྐྱོ་བོ་འདི་ལ་ཡ་རྒྱབ་རྩ་ཡོད་མ་རེད། དེ་ཚོ་ལ་ཁྲིམས་ཡོད་མ་རེད་ད། དེ་འདྲའི་སྡུག་ཅག་གཏོང་གི་འདུག་སོ་ཁོ་ར་ཚང་མ། འདིའི་འགྲམ་པ་ཚང་མ་སྐྲངས་ནས་སོ་ནང་ལོགས་བཅག་ཡོད་ས་རོ། དེ་ནས་གཞུས། གདོང་པ་ཁོ་རང་སྒང་ལ་ཧ་མགོ་གཞུས་འདུག་རྐང་པ། གཞུས་བྱས་སྣ་ཁྲག་ཁོ་ར་ཐོན་ནས་སེམས་པ་སྐྱོ་ཡར་འདུག་དེ་འདྲའི་གི་གནས་སྟངས་ཡོད་ད་བོད་ནང་ལ། དེ་གིས་ཀྱི་རྗེས་ལུས་ཀྱི་རྣམ་པ་རེད་ད། དེ་ཚོ་ཚང་མ་མི་མ་རེད་བ། དེ་ཚོ་སེམས་ཅན། སེམས་ཅན་ལ་སྡུག་པ་རེད་བ་ད། ནང་པ་ཆོས་ཁས་ལེན་མཁན་ཅིག་རེད་བ། དེ་འདྲའི་གི་གནས་སྟངས་རེད་རོ། ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡོད་རེད། ད་ཕྱོགས་ག་ས་ག་ནས་མར་གཏིང་ཟབ་པོ་འགྲོ་བ་ཡིན་ན་གནས་སྟངས་དེ་འདྲ་ཡང་ཡོད་རེད་རོ། ཡག་པོ་སྡུག་ཅག་ཡག་པོ་སྡུག་ཅག་ཡོད་རེད། ཡིན་ནའི་སྤྱི་ཚོགས་ཀྱི་རིམ་པ་ལ་དཔག་པའི་འགྲོ་དགོས་དགོས་རེད་བ། དེ་ང་རང་ཚོ་གི་ཁོག་རྒྱ་ཆེན་པོ་བྱས་བྱས་ལམ་སང་ཐག་མ་ཆོད་པ་བྱས་བསམ་བློ་གཉིས་བཏང་། Step back བྱས་རོ། ཨ་ནི་བསམ་བློ་གཉིས་བཏང་། ཨ་ནི་མདུན་ལ་འགྲོ་དགོས་རེད། ལམ་སང་ཧོར་རྒྱུག་བྱས་ནས་ཆོ་མེད་ཡོང་གི་རེད། འདི་གནད་འགག་ཅིག་རེད། ད་ཌོ་ནལ་ཊམ་གྱི་ད་ལྟའི་གི་གནས་སྟངས་འདི་ལ་ཡ་ད་འཛམ་བུ་གླིང་གི་ནང་ལ་དངོས་གནས་ཁོ་རང་དམིགས་བསལ་གྱི་ཨ་ཧྥི་རི་ཀ། ལེ་ཊིན་ཨ་མེ་རི་ཀ། ད་འདི་ཚོ་གི་ནང་ལ་ཨ་ནི་ད་ད་ལྟ་ཕོགས་རག་ཡ་འདི་ཚོ་བཅད་བཞག་དུས་སྒང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཚར། ད་མི་མང་མང་པོ་ཅིག་གི་ད་ཚེ་སྲོག་མང་པོ་འགྲོ་གི་ཡོད་རེད། སྨན་བཅོས་མ་རག་ནས་རེད་བ། གཅིག་འདི་རེད། ད་གཉིས་པ་འདི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་། ད་ང་ཚོ་སྔོན་མ་འཆར་གཞི་ཅིག་ཡོད་རེད། དཔལ་འབྱོར་སོ་སོ་རང་ཁ་རང་གསོ་བྱེད་ཡས་ཀྱི་བཟོ་ཡས་ཐབས་ཤེས་བྱེད་རེད། འདི་ནི་མེད་པ་ཆགས་རེད་བ། ད་ང་ཚོ་ལ་སྟོན་ཡས་ག་རེ་ཡོད་རེད། བོད་གཞུང་གི་ནང་ཡོད་མ་རེད། ད་ག་རེ་བྱེད་ཡས་ཡོད་རེད་ལབ་ན། ང་རང་ཚོ་གི་ད་ལྟ་པེ་ཤ་ཏོག་ཙམ་ཡོད་པ་འདི་ད་ང་ཚོའི་གི་སའི་ཛི་མི་ནི་མའི་ཛི་བྱེད་དགོས་པ་རེད། ད་མར་ཆུང་རུ་བཏང་དགོས་པ། དཔེར་ན་ད་ལྟ་ང་རང་ཚོ་གི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ནས་ཡ་ད་ལས་བྱེད་ཆེན་པོ་འདི་འདྲ་ཡོད་པ་ཡིན་ན། དཔེར་ན་ཁྲིམས་ཁང་ནང་ཡིན་ན་ཁྲིམས་ཁང་ནང་གསུམ་འདི་འདྲ་དགོས་ཡ་འདི་འདྲ་གས་མཐོང་གི་མི་འདུག་བ། རེད་བ། དེ་ནས་ལས་བྱེད་ཉུང་རུ་བཏང་ཡ་དང་། གང་ཡིན་ཟེར་ན་ཁྲིམས་ཁང་འདི་ད་ལྟ་བར་དུ་ལོ་ག་ཚོད་འགྲོ་རེད་ད། ཁྲིམས་གཅོད་ཡ་དེ་ག་རེ། མཐའ་མ་ལཱ་སི་ཊི་དེ་20་རེད་བ། དེ་མ་གཏོགས་བྱུང་ཡོད་མ་རེད། གཞན་པ་ག་རེ་ད་ག་རེ་བྱེད་དགོས་ད། དེ་དང་འདི་འདྲ་བའི་གི་ཨ་ནི་སློབ་གྲྭ་ཁག་ཡིན་ན་རེད། སློབ་གྲྭ་ཁག་དེ་ཚོ་མང་པོ་ཅིག་གྲམ་བསྡད་རེད། ཉུང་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 ། ད་ང་ཚོ་གི་མི་འབོར་དེ་དཔེ་དཔེ་ཁོ་རང་ཌི་ཀི་ལའིན་ལབ་ཡོད་རེད་བ། དབྱིན་ཇི་སྐད་དང་མ་སོང་ན། དཔེ་མི་འབོར་དེ་རྒྱ་གར་ནང་ལ་དཔེ་ཉུང་ཉུང་བརྗོད་འདུག་ག་སློབ་གྲྭ་དེ་ད་ཅིག་ཟླ་སྒྲིལ་བཏང་ཡས་མང་ང་། ཟླ་སྒྲིལ་བཏང་ཡས་ཀྱི་རྫོང་རྫོང་ལ་ཡ་ཟླ་སྒྲིལ་བཏང་ཡས་བྱེད་ཐུབ་པ་ཡིན་ན། ཨ་ནི་ལས་བྱེད་དང་སློབ་གྲྭ་གི་འགྲོ་སོང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ང་རང་ཚོ་ལ་ཡ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བ། འོ་དེ་འདྲའི་ཅིག་ཞུས་ན་བསམ་སོང་བ། ད་ང་ཚོའི་གི་སྤྱི་བཏང་གི་ད་ལྟ་རྒྱལ་སྤྱིའི་གི་གནས་སྟངས་ལྟར་ད་ཌོ་ནལ་ཊམ་གི་གནས་སྟངས་ག་རེ་བཟོས་འགྲོ་ཡོད་མེད་ཧ་གོ་མི་འདུག་ཀེ་ན་ཌ་འདྲ་བོ་ཡིན་ན་ད་ཁོས་སྡིགས་ར་མང་པོ་བཏང་ཚར། ད་ལྟ་ཚོང་འབྲེལ་གྱི་ཐོག་ལ་25%སྤར་གྱི་ཡིན། གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཡིན། ང་ཚོ་ལ་ཡ་རེག་དགོས་ཡ་མེད་ལབ་ཡོད་རེད་ཀེ་ན་ཌ་ལ། ཀེ་ན་ཌ་གི་ད་ལྟ་ཨ་རི་གི་ནང་ལ་གློག་10%བཏང་གི་ཡོད་རེད་ད་གློག་ད་ང་ཚོ་འདི་བཅད་ཀྱི་ཡིན་ལབ་ཀྱི་འདུག་ཁྱེད་ཚོ་ཨ་རི་གི་འདི་འདྲ་བྱེད་པ་ཡིན་ན་ང་ཚོ་ལ་རོགས་ང་ཚོས་ཕར་བཅད་ཀྱི་ཡིན། ཚོང་སྤྲད་ཀྱི་མེད་ལབ་ཀྱི་འདུག་ཀེ་ན་ཌ་ལ་ལམ་བར་ཡོད་རེད། ཤིང་ཁང་པ་རྒྱག་ཡ་ཚང་མ་དེ་སྤྲད་ཀྱི་ཡོད་རེད་ཨ་རི་ལ་རོགས། སྣུམ་ཚང་མ་ཨ་རི་ལ་འགྲོ་གི་ཡོད་རེད། ད་ང་ཚོ་ཀེ་ན་ཌ་གི་སྣུམ་ཀེ་ན་ཌ་སྣུམ་ཡོད་རེད་བ། ཨ་ནི་ད་ག་ནང་ད་གི་གློག་Power, hydro power generation ཕ་གི་ལ་བྱེད་ཀྱི་ཡོད་རེད། ང་རང་ཚོ་དེ་ནའི་ཀྲ་ཕོལ་ཕྱོགས་ནས་ཡང་ཤུགས་ཆེ་ཤོས་ཅིག་ང་ཚོ་ཨ་རི་ལ་ཚོང་འབྲེལ་བྱེད་ཀྱི་ཡོད་རེད། འདི་བཅད་ན་ཨ་རི་ག་ལེ་ག་ལེ་ག་རེ་ཆགས་ཀྱི་རེད། ད་ཨ་རི་ལ་ད་ལྟ་ཌི་པོ་ཛིཊ་ཡོད་རེད། སྣུམ་ཡོད་རེད། ཤིང་གི་ཏོག་ཙམ་ཡོད་རེད་རོ། ད་རྗེས་ལ་ག་རེ་བྱེད་ཀྱི་རོ། དེ་ཚོ་ཌོ་ནལ་ཊམ་གྱི་བསམ་བློ་བཏང་ཡ་དེ་ཚོ་ག་འདྲས་འདྲ་ཅིག་བཏང་གི་ཡོད་ན་ཧ་གོ་མི་འདུག་ད་ཁོས་ཀྱི་དམིགས་ཡུལ་འདི་ཌེན་མཱག་བྱེད་རོགས། ད་ད་ལྟ་ཨ་རི་ཀེ་ན་ཌ་བསྡད་ཡོད་རོགས། ཌེན་མཱག་བསྡད་ཡོད་རེད། ཌེན་མཱག་ཟ་ཡ་རྩིས་རྒྱག་གི་ཡོད་རེད། དེ་ནས་ཨ་རི་མར་ཀེ་ན་ཌ་ཟ་ཡ་རྩིས་རྒྱག་གི་ཡོད་རེད། ད་ཁོ་རྡོག་རྡོག་བཤད་པ་ཡིན་ན་ང་ཚོ་ཟླ་སྒྲིལ་བཏང་དགོས་ཡོད་ད། གལ་སྲིད་ཌོ་ནལ་ཊམ་ཀླད་པ་དེ་ཏིས་འཁྲུགས་ནས་ རྩ་རྙོག་ཐེབས་པ་ཡིན་ན་རོ། ཁོས་ག་རེ་བྱེད་ཀྱི་རེད། ཨ་རི་གི་ཨ་ནི་དཔལ་འབྱོར་ཤུགས་ཆེན་པོ་ཅིག་ད་ལྟ་ག་བ་ག་ས་ནས་སེབ་བྱེད་བཞག་རྒྱུ་ཅིག་རོ། དམག་མི་ལ་བཏང་གི་རེད། དམག་མི་མང་རུ་བཟོས། ཌེན་མག་བཏང་། ཌེན་མག་ཡ་མངའ་འོག་བསྡུ་ཡས་བྱས། དེ་ནི་ཀེ་ན་ཌ་མངའ་འོག་བསྡུ་ཡས། ད་ཁོས་ཐབས་ལམ་རྩ་རྙོག་ཐེབས་པ་ཡིན་ན་འདི་རང་བྱེད་ཡས་རེད། ད་ཁོ་འདི་སྒང་ལ་དཔེ་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་འདུག་པེ་ཤག་ཁོ་རང་གིས་བཟོ་ཡས་ཀྱི། ད་རྒྱ་ནག་ལ་ཚོང་འབྲེལ་མ་བྱས་པ་ཡིན་ན། ལོ་5་གི་རྗེས་ལ་ཨ་རི་ག་རེ་ཆགས་ཀྱི་ཡོད་རེད། ད་མཁས་དབང་འདི་ཚོ་མང་པོ་ཅིག་གིས་བཤད་ཀྱི་འདུག་ལོ་5་གི་རྗེས་ལ་རེད་བ། ཨ་རི་གི་གནས་སྟངས་ག་འདྲ་ཆགས་ཀྱི་རེད། ཨ་རི་གིས་ནི་བསྐྲུན་ཐུབ་ཀྱི་ཡོད་མ་རེད། ཨ་ལེ་ཉེ་ལ་ཁབ་ཅིག་བཟོས་ན་ཁབ་ཅིག་ལ་ཌོ་ལར་10་ཆགས་པ་ཡིན་ན། འོ་ཕྱི་རྒྱལ་ཁབ་ནས་བཟོས་པ་དང་རྒྱ་ནག་དང་ཕྱི་རྒྱལ་ཁབ་ནས་བཟོས་རྒྱུ་དེ་ལ་པེ་ཤ་10་རེད། ཨ་རི་གིས་བཟོས་ན་ཁབ་ཅིག་ལ་ཌོ་ལར་10་ཆགས་འགྲོ་ར། འོ་དེ་འདྲ་རེད། ཨ་ནི་ད་འདི་ཚོ་བསམ་བློ་འདི་ཌོ་ནལ་ཊམ་གྱིས་ག་འདྲ་རེ་ཞིག་བཏང་གི་ཡིན་ན་རེད་བ། ད་ད་ག་ནང་ད་ཁོས་ཀྱི་པེ་ཤག་མང་པོ་ཅིག་ཡ་ཨ་ནི་སེབ་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་འགྲོ་གྲོན་བཏང་ཡས་འདི་ཨ་ནི་ཨ་རི་ནས་ཨ་ནི་ཨི་ལི་གལ་མའི་གྷི་རེན་རེད་བ། འདི་ཚོ་ཨ་ནི་མཐར་འབུད་བཏང་ཡས་ཀྱི་འགྲོ་སོང་ཆེད་དུ་ད་ཁོས་ག་ས་ག་ནས་བཟོ་གི་ཡོད་རེད། ད་ག་ས་ག་ནས་ད་བཀོག་ཡས་རག་ནས་བཀོག་གི་ཡོད་རེད། ད་ཨ་ནི་འདི་འགྲོ་སོང་བཏང་ཡས་རེད། གཞན་པ་ད་འདི་ཚང་མ་ག་རེ་རེད་ལབ་ན། ཨ་རིའི་མེག་སི་ཀོ་དུ་དཀའ་ངལ་ག་ཚོད་བཟོས་པ་ཡིན། ག་ཚོད་ཀེ་ན་ཌ་དང་མེག་སི་ཀོ་ཁོས་ཀྱི་ཞེ་པོ་ཅིག་ལབ་པ་ཡིན་ན་མིན་ན་རྡོག་རྡོག་དེ་ཨ་རི་རང་གི་མི་སེར་གྱི་ཨ་ནི་པེ་ཤག་ཁྲལ་གྱི་ཐོག་ནས་ཚང་མ་བྱེད་ཀྱི་ཡོད་རེད་བ། གཞུག་མ་ཨ་རི་འདི་ད་སུ་པར་པ་ཝར་ཆགས་ཀྱི་རེད་མ་རེད། ད་འདི་དྲི་བ་འདི་རེད། ད་རྒྱ་ནག་གི་གནས་སྟངས་འདི་ད་ལྟ་སྐབས་ལ་ཡ་ག་རེ་ཆགས་བསྡད་ཡོད་ལབ་ན། རྒྱ་ནག་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་བ། ད་ད་ལྟ་ཌིབ་སིག་ལབ་ཡ་འདི་ཚོ་ད་ད་ལྟ་ལུང་པ་མང་པོ་ཅིག་གིས་ཞིབ་འཇུག་བྱེད་བཞིན་པ་རེད་དོ། ཇར་མ་ནི་འདྲ་བོ་དང་། ཁོང་ཚོ་ལ་ཅིབ་སི་འདི་ཚོ་ཨ་རི་གིས་2021་ནས་ཅིབ་སི་ཁོ་རང་འཚོང་གི་ཡོད་མ་རེད་རོ། ཁོང་ཚོ་ལ་དེ་འདྲའི་ག་འདྲས་བཟོས་ཐུབ་རེད་ད། ཌུབ་ལི་ཀེཊ་དེ་འདྲས་རོ། ག་འདྲས་བྱས་རེད། གལ་སྲིད་ཌུབ་ལི་ཀེཊ་བཟོས་ཡོད་པ་ཡིན་ན། ཨ་ནི་ད་འདི་ཀོ་པི་ཅིག་དགོས་རོ། ཀོ་པི་འདི་ད་དཔེར་ན་སར་ཝར་བརྒྱུད་ནས་ཅིབ་སི་ཉོ་རྒྱུ་ལུང་པ་གཞན་པ་གི་ཅིབ་སི་དེ་འདྲས་ཀྱི་སྒང་ནས་ནམ་བར་ཡོད་རོ། དེ་འདྲས་ཀྱི་ཀོ་པི་བྱས་ནས་བཟོས་ཡོང་སྲིད་རོ། འདི་2021་སྐད་ཆ་རེད་དོ། ཌིབ་སིག་འདི་ད་ད་ལྟའི་གི་གནས་སྟངས་འདི་ལ་འཛམ་བུ་གླིང་རྒྱལ་སྤྱི་ནས་བཏང་ཡས་ཀྱི་ཨ་ནི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཅིག་གནས་སྟངས་ཆགས་ནས་འདི་སླེབས་རོ། ད་འཛམ་བུ་གླིང་ནང་ཧོན་འཐོར་དགོས་ཡ་ཅིག་ད་དོ་སྣང་སླེབས་དགོས་ཡ་ཅིག་ཆགས་བསྡད་རེད། ད་འཛམ་བུ་གླིང་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡོང་དུས་སྒང་ལ་གནས་སྟངས་ག་རེ་ཆགས་ཀྱི་རེད། དེ་ཚོ་ཚང་མ་ཀླད་པ་བསྐྲུན་གྱི་ཡོད་རེད་ད། འཛམ་བུ་གླིང་མངའ་འོག་བསྡུ་དགོས་རེད་རྡོག་རྡོག་བཤད་པ་ཡིན་ན། ད་ཨ་རི་འདི་པ་ཝར་འདི་ག་རེ་ཆགས་ཀྱི་རེད་མ་འོངས་པ་ལ། རོ། འདི་གི་ཐོག་ལ་ཌོ་ནལ་ཊམ་ག་རེ་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་ཨེ་ལོན་མཱ་སི་རྒྱ་མི་གི་ད་རྐུབ་ལྡང་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་འདི་ལ་ཚོང་གི་ཐོག་ལ་ཁོ་རང་ནང་མི་ཨེ་ལོན་མཱ་སི་ཁོ་རང་ག་རེ་བཟོ་དགོས་མེད། ཁོ་རང་ཕིའུ་ཅར་ལ་ཨ་ནི་ཊི་རི་ལི་ནར་ག་འདྲ་ཆགས་དགོས་ཡོད་མེད། མལ་ཊི་ཊི་རི་ལི་ནར་ག་འདྲ་བཟོ་དགོས་ཡོད་མེད། འདིའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཌོ་ནལ་ཊམ་ད་ག་རང་རེད། ཁོ་སྒོར་མོ་1་དང་སྒོར་མོ་5་བཟོ་སྟངས་འདི་ལ་མ་གཏོགས་བསམ་བློ་བཏང་གི་མ་རེད། གཞན་པ་གང་ཡང་བཏང་གི་མ་རེད། ཁོས་དེ་འདྲའི་གནས་སྟངས་ཆགས་བསྡད་ཡོད། བྱས་ཙང་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ད་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་། ང་ཚོ་རྒྱ་ནག་ལ་ཡ་ཨ་ནི་འཐབ་རྩོད་འདི་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་ཀྱི་ཐོག་ལ་ཡ་ད་མང་ཞིག་བགྲོ་གླེང་བྱས་ནས་རོ། བོད་གཞུང་ནས་ཨ་ནི་ད་ང་རང་ཚོ་འགོ་དཔོན་གཙོས་པའི་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་ནི་ད་གཙོས་པའི་གི་ཚང་མ་ཅིག་ང་རང་ཚོ་ལ་ད་ཅིག་འཆར་གཞི་འཆར་སྣང་ཅིག་མ་བཟོས་པ་ཡིན་ན། ད་ང་ཚོ་འདི་འདྲས་བྱེད་བྱས་ཨ་ནི་དབུ་མའི་ལམ་ལབ་སྒོམ་རྒྱག་ནས་བསྡད་བསྡད་པ་ཡིན་ན། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་བསམ་གྱི་མི་འདུག་རོ། དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད། ད་གཞུག་མ་ཌེན་མག་དང་དེ་ཨ་རི་གིས་འདི་བྱས་པ་ཡིན་ན་ད་དབང་དུ་བཏང་ཤོར་བ་ཌེན་མག་དང་ཀེ་ན་ཌ་ལ་ཡང་བཙན་བཟུང་བྱས་པ་ཡིན་ན། ཡུ་རོབ་ཁག་བསྡད་ཀྱི་མ་རེད། ཨ་རི་དགྲ་ཆགས་འགྲོ་གི་རེད་ད། དེ་ནས་ཌེན་མག་ཕྱོགས་ནས་ག་རེ་ཆགས་ཀྱི་རེད། རྒྱ་ནག་དང་ཨ་ནི་ར་ཤི་ཡ། ཀོ་རི་ཡ་འདི་ཚོ་ཚང་མ་ཡར་བསྡུས་ཡོང་གི་རེད། ཡར་ཁ་གཏད་བཅག་གི་རེད། ད་ཨ་རི་ག་རེ་ཆགས་ཀྱི་རེད། ཨ་རི་གི་ནུས་པ་འདི་གྲམ་ཚར་རེད། ད་ཌོ་ནལ་ཊམ་གྱི་ཉེན་ཁ་ལྗིད་པོ་ཞེ་པོ་དེ་འདྲས་བྱེད་ཡས་ཀྱི་རྣམ་པ་ཅིག་མཐོང་ཡོང་གི་འདུག་བ། ང་རང་ཚོ་མཐོང་ཡོང་གི་འདུག་བ། ད་དེ་ཚོ་ལྟ་ཡས་རེད་བ། འོ་འདི་འདྲ་རེད། ངས་སྔོན་མ་ད་ལྟ་ངས་ཞུས་ཡིན་རེད་བ། ཌོ་ནལ་ཊམ་ཟེར་མཁན་དེ་མི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད་ལབ་འདུག་ང་ལ་ བོད་པ་ཁ་ཤས་ཅིག་མཆན་ཡ་ཡོད་སྡུག་ཅག་དེ་བྲིས་སོང་། ཌོ་ནལ་ཊམ་ཟེར་མཁན་དེ་ལ་ཡང་མ་ཁྱོད་ག་རེ་ཤེས་ཀྱི་ཡོད་ཟེར་ལབ་རེད་ད། ད་ལྟ་མཐོང་ཡོང་མཐོང་རྒྱུ་ད་དུང་མང་ང་བསྡད་ཡོད་རེད་ད། རོ། འོ་འདི་འདྲ་ཅིག་ཡིན། ད་མང་པོ་མ་གོ་ཐུབ་ན་ཚང་མ་ལ་ཡ། ཨ་ནི་ད་རིང་གི་ད་རོ་དེ་རིང་གཟའ་ཕུར་བུ། ཡ་དེ་ནི་གཟའ་མཇུག་ལ་ཡ་སྤྲོ་བོ་ཡོང་བའི་གི་རེ་བ་དང་སྨོན་ལམ་ཞུ་གི་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ང་ཚོ་བོད་རིགས་སྤུན་ཟླ་ཚང་མ་འཆམ་མཐུན་གནང་རོགས་གནང་ཞུ་ཡ་ཡིན། ད་ང་ཚོ་བློ་རྒྱ་ཆེ་བྱེད་རོགས། ཆུང་ཙག་དེ་འདྲ་མ་འགྲིག་པ་དེ་འདྲ་ལ་ཡ་དགའ་མ་དགའ་བྱེད་ཡ་དེ་ད་བཞག་དགོས་རེད། དྲང་པོ་བཤད་ན་ང་ཚོའི་མཐའ་མ་དེ་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་རྒྱལ་ཁབ་ཟེར་ཡ་དེ་གཅིག་ཆགས་བསྡད་འདུག་གང་ལ། ཨ་ནི་ང་ཚོ་ལུང་པ་ག་བ་ལ་བསྡད་ཡོད་ན་མི་རིགས་གཅིག་པ་གི་འདུ་ཤེས་དེ་མེད་པ་ཡིན་ན་ག་བ་ཡིན་ན་སོ་སོ་left over ལབ་ཀྱི་རེད་བ་དབྱིན་ཇི་གི། ཨ་ནི་གཅིག་པུ་གི་ཚོར་བ་དེ་ཏན་ཏན་སླེབས་ཀྱི་རེད་ལབ་ཡིན་རོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།